དྲ་གྲོགས་བོད་པ་ཡིན་ལ། ཨ་ནི་ཚང་མར་འཚམས་འདྲི་ཞུ། འཚམས་འདྲི་ཞུ། འཚམས་འདྲི་མང་པོ་ཡོད་དོ། གསུང་སྐད་ཡག་པོ་ཞེ་དྲག་འདུག་གསུང་བཤད་ཡག་པོ་ཞུ་བཏང་གནང་གི་བཀའ་དྲིན་ཆེ། དངོས་གནས་རེད། ད་སོ་སོས་སྐྱིད་པོ་མ་བཏང་ན་ང་ཚོའི་གི་བདམས་ཐོན་སྤེན་ཚེ་ལགས་ཀྱིས་ང་ཚོ་བསམ་བློ་སྨྱོན་པ་རང་བཟོ་གི་འདུག་དོ། སྐྱིད་པོ་སོ་སོས་མ་བཏང་ན་སྡུག་པོ་མིས་བཏང་གི་འདུག་ཟེར་དེ་རེད་ཤག་ད་དངོས་གནས་གསུང་བཤད་མང་ཙམ་བཏང་རོགས་གནང་། བཀའ་དྲིན་ཆེ། བོད་པའི་བུ་ལགས། བོད་པའི་བུ་ལགས་མ་རེད། འོ་རེད། བོད་པ་ཡིན། ཕི་རི་ཌམ་ལགས། བྱས་ཙང་ད་དེ་བཀའ་མོལ་གནང་མཁན་མང་དྲགས་ན་ཨ་ནི་ཡང་བཀའ་མོལ་གསུང་མཁན་དེ་ཚོ་གི་གོ་སྐབས་རག་གི་མ་རེད་བ། བྱས་ཙང་ད་ཉུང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 ་ར་ཅིག་ཞུ་གི་ཡོད་ད། གུས་བརྩི་ཞུ་ཡིན། ག་ག་ང་ནི་བཀའ་མོལ་ཞུ་ཤེས་ཀྱི་མི་འདུག་ཡིན་ནའི་ཡང་སེམས་ཀྱི་སྐད་ཆ་དེ་ཚོ་ཚོར་བ་དེ་མཚམས་མཚམས་བཤད་སྙིང་བྲོ་འདུག་ཨ། འདི་གི་ཡིན་ད། གཞན་པའི་བཀའ་མོལ་ཞུ་ཤེས་ཀྱི་མེད། ཆབ་སྲིད་ཀྱི་གོ་རྟོགས་ཡང་སོ་སོ་ད་ལྟ་སྦྱངས་དང་སྦྱང་བཞིན་པའི་སྒང་ཡིན་པ། དེ་འདྲ་ཡིན་དོ། མཉམ་ཞུགས་གང་ཐུབ་ཅི་ཐུབ་ཀྱིས་ཞུ་ཆོག་བཀའ་དྲིན་ཆེ། བོད་པ་ཡིན་ལགས། ཨོ་ཨ་ཅག་སྤང་རྒྱན་མེ་ཏོག་ལགས། ཨ་ཅག་བློ་བཟང་སྒྲོལ་མ་ལགས། བྱས་ཙང་ད་གིན་པར་ཅིག་བཏང་གནང་སོང་བ། མཐོང་སོང་མཐོང་སོང་མཐོང་སོང་། ད་བཤད་ནས་གང་ཡོང་ཞེས་དེ་རེད་ཤག་ད་བསྡད་སྟངས་ཟེར་ཡས་མི་འདུག་འགྲོ་སྟངས་ཟེར་ཡས་མི་འདུག་ད་ཆོས་སྟངས་དེ་ཡོད་ཀྱི་མ་རེད་ད། ཨ་ནི་ད་གང་ཡིན་གང་ཡིན་ད་ཁོ་རང་གི་མཚམས་ལོགས་ལ་བཤད་ནས་གང་ཡོང་ཟེར་དེ་རེད་ཤག་ད་ཡིན་ན་སད་པ་བྱས། གོ་ཐོས་ལགས་གསུངས་དང་སད་པ་བྱས་དེ་རེད་ཤག་ང་ཚོའི་བདམས་ཐོན་སྤེན་ཚེ་ལགས་ཀྱིས་སྲིད་སྐྱོང་ཕྱག་ལས་སྲིད་སྐྱོང་གི་ཞབས་བཀྱག་དེ་བསྣམས་བྱས་ཐེག་འདུག་ཨ། དཀོན་མཆོག་སྤྱི་པའི་ཞབས་བཀྱག་དེ་བསྣམས་བྱས་ཐེག་ཨ་ནི་ཕྱག་ལས་གནང་སྟངས་དེ་མགོ་རྟིང་སློག་བྱས་གནང་། ཨ་ནི་ཁོ་རང་གི་བོ་ཌི་ལེང་གུ་ཨེཇ་ཟེར་ར་གཟུགས་པོའི་ལུས་པོའི་འཁྱེར་ཕྱོགས་ཅིག་དེ་པ་ཀི་ནང་ལོགས་ལག་པ་བླུགས་ན། ད་འདུག་ཨོ་དཀོན་མཆོག་མཁྱེན་ནོ། ནམ་མཁའི་བླ་མ་དཀོན་མཆོག་གསུམ། ང་ཚོ་ལ་ཐུགས་རྗེས་གཟིགས་རོགས་གནང་ཞུ་ཡིན་ད། ལོ་བཞི་དེ་མཛུབ་གུ་ཁྱེར་ན་ལ་འཇིབ་ར་མི་བལྟས་བལྟས། ཨ་ནི་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ད། ང་ཚོ་ལ་ཐུགས་རྗེས་གཟིགས་རོགས་གནང་། ལབ་ཡས་རེད་ཤག་ཨ་ཅག་སྤང་རྒྱན་མེ་ཏོག་ལགས། ནི་དེ་སྔ་པ་ཀི་ནང་ལག་པ་བླུགས་བྱས་འགྲོ་ཡས་དེ་ཉིད་ད་ལྟ་ཅིག་དྲ་རྒྱའི་ནང་ཅིག་གཟིགས་ན་ད། རྣམ་པ་ལྷན་རྒྱས་ཅིག་གཟིགས་ན་ད། མི་དེ་ཚོ་པ་ཀི་ནང་ལག་པ་བླུགས་བྱས་འགྲོ་ཡས་དེ་འཁྱེར་ཕྱོགས་དེ་ཡག་པོ་བརྩི་གི་མི་འདུག་ཨ། མི་དེ་ཚོ་སེམས་པའི་ནང་ལ་སོ་སོའི་ཚོར་བ་ནང་ལ་ཞེད་སྣང་དང་ཅིག་སོ་སོ་ལ་གདེང་ཚོད་མེད་མཁན་ཅིག་གི་རྣམ་པ་ཅིག་བསྟན་གྱི་འདུག་ཨ། པ་ཀི་དེ་ནང་ལ་ལག་པ་བླུགས་བྱས་འགྲོ་གི་འདུག་ཨ། གཟིགས་སོང་ཨ། ཡས་བརྙན་ཐུང་ཆུང་ཆུང་ཞིག་འདུག་ཨ། ཧ་ལས་པ་རེད་ཤག་ཁོ་རང་གི་བྱེད་སྟངས་བོ་ཌི་ལེང་གུ་ཨེཇ་དེ་ངེད་ལ་སྲིད་སྐྱོང་ལ་ག་ལ་དྲིས་ན་རེད། དེ་འདྲ་ཅིག་ལ་ཨ་མ་ལོ་དེ་མཐོང་པ་ད་ང་དེ་མི་དེ་གི་སྤྱོད་པ་དེ་ག་འདྲ་ཡིན་པ་ད་དེ་སྐབས་ནས་ཧ་གོ་སོང་ཨ། ཅིག་ཡོད་ར། སྲིད་སྐྱོང་མཉམ་དུ་ག་ལ་དྲིས་ན་ཞབས་བཀྱག་མཉམ་དུ་ཡིན་དུས་ཙམ་པད་ཤུ་རེ་ལོ་བྱས། དེ་འདྲའི་སྤུ་གུ་ཆུང་ཆུང་ནང་བཞིན་དེ་འདྲའི་ག་འདྲ་ཡིན་ན། ད་ཁོ་རང་གི་བོ་ཌི་ལེང་གུ་ཨེཇ་ཁོ་ར་ད་ཞེ་པོ་འགྲེལ་བཤད་རྒྱབ་ཡས་འདུག་ད་འདི་ན་དྲ་རྒྱའི་ནང་ན་གཟིགས་ན་ད་རྣམ་པ་ལྷན་རྒྱས། ད་ལྟ་དེ་ཉེ་ཆར་ཁོ་རང་གི་ད་ལྟ་སུཊ་ཟེར་ར། སུཊ་མཆོད་བྱས་ཕུལ་འདུག་ཨ་ནི་ཕྱག་གཉིས་ཆ་ལོ་པ་ཀི་ནང་བླུགས་ར། ཨ་ནི་ག་རེ་ཞུ་བར་ད། བཙོག་པ་ཞེ་པོ་འདུག་དཀོན་མཆོག་གསུམ། རྣམ་རྟོག་རང་རེད་རྣམ་རྟོག་ཨ་ནི་ཞལ་ནང་ནས་བཀའ་མོལ་གསུངས་པ་ཡིན་ན་ཨ་ནི་སྐྱོང་མེད་ལངས་ཡང་ཁོ་རང་གསུངས་འདུག་ཨ། ད་ཡག་སེ་གས་ཞུ་ཡས་མེད། དཀོན་མཆོག་བཤད་ནི་གང་ཡོང་ཞུ་ཡས་དེ་རེད་ཤག་ད་སད་པ་བྱས་སད་པ་བྱས། ཨ་ནི་ཕོ་བྲང་དཀར་པོ་ལགས་གསུངས་འདུག་ཨ། སད་པ་ད་དངོས་གནས་སད་པ་རེད་ཤག་ད་ཡིན་ན།